ཚང་མ་ལ་ཞོགས་པ་བདེ་ལེགས། ཚང་མ་ལ་ཞོགས་པ་བདེ་ལེགས། ད་དེ་རིང་སྐད་ཆ་དེ་ག་རེ་ཡིན་ལབ་ན་ར་བ། ཨ་ནི་ཁ་སང་སྔོན་མ་ང་ཚོ་བོད་པ་བུ་མོ་ཅིག་འདུག་ར། ད་གཞས་གཏོང་མཁན་དེ་འདྲ་རེད་ཤག་ད་མོ་ཤེས་བྱ་ལུང་པ་བསྡད་མཁན་ཟེར། ཨ་ནི་མོ་རང་གི་སྐད་ཆ་ག་རེ་བཤད་ཤག་ལབ་ན། ཨ་ནི་ད་དེང་སང་ཨ་ནི་ང་རང་ཚོ་སྐྱེ་ས་བོད་ནང་ལ་ད་བོད་པ་དེ་ཚོ་བོད་སྐད་ཡག་པོ་རྒྱག་གི་འདུག་ཨ་ནི་བོད་པ་དེ་ཚོ་སློབ་གྲྭ་ནང་ལ་བོད་ཡིག་ཡང་ཡག་པོ་སྦྱོང་ཡག་འདུག་ལབ་ཟེར། མོ་སྐད་ཆ་དེ་བཤད་སྐབས་སུ་ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡོད་མཁན་གྱི་ཨ་ནི་བརྙན་ཐུང་བཟོ་མཁན་གྱི་ཨ་ནི་དེ་ཚོ་དང་། ཨ་ནི་ཤེས་བྱ་ལུང་པ་ལ་བསྡད་མཁན་བོད་པ་དེ་འདྲའི་དེ་ཚོ་གི་ཨ་ནི་ག་རེ་ཅིག་ཞེ་པོ་ཅིག་ད་ལྟའི་སྐད་ཆ་དེ་དཔེ་མ་ཚད་སྡུག་ཅག་ཅིག་རེད། མོ་ད་ག་རེ་ཟེར་ན་མོ་དཔེ་མ་ཚད་བོད་པ་ཅིག་བྱས་ནས་སྐད་ཆ་སྡུག་ཅག་ཅིག་དེ་འདྲ་ལབ་གི་འདུག་ང་ཚོ་བོད་ནང་ལ་བོད་ཡིག་ཡག་པོ་སྦྱོང་ཡག་དང་བོད་ནང་ལ་བསྡད་མཁན་བོད་པ་དེ་ཚོ་གི་བོད་སྐད་ཡག་པོ་རྒྱག་གི་འདུག་ལབ་ན་དེ་དཔེ་ཡག་པོ་རེད། དེ་ང་ཚོ་རྗེས་སུ་ཡི་རང་བྱེད་དགོས་ཟེར། དེ་སྐད་ཆ་དེ་ཁོ་ཚོ་ཞེ་པོ་ཅིག་རྒྱ་མི་གི་ཅིག་ཉིན་ཉིན་རེད་ལབ་ན་ནི། ཨ་ནི་དངོས་གནས་དྲང་གནས་ཀྱི་ང་ཚོ་བོད་པ་བརྙན་ཐུང་བཟོ་མཁན་དང་ཤེས་བྱ་ལུང་པ་དང་དེ་རྒྱ་གར་ལུང་པ་དེ་གི་བོད་པ་ཁོ་རང་ཚོ་དངོས་གནས་བཤད་ན་བོད་ཀྱི་སྐད་ཡིག་དང་བོད་ཀྱི་རིག་གཞུང་སྐོར་ལ་སྐད་ཆ་བཤད་ཡག་གི་ཐོབ་ཐང་ཁོ་རང་མི་འདུག་ངས་ལྟ་ན། ཐོབ་ཐང་མི་འདུག་མེད་པའི་རྒྱུ་མཚན་ག་རེ་རེད། ཁོ་རང་ཚོ་བོད་ཀྱི་རིག་གཞུང་ལ་རྩ་བ་ནས་དགའ་གི་མེད་ཨ། བོད་ཀྱི་རིག་གཞུང་ཁོ་རང་ལ། བོད་ཀྱི་རིག་གཞུང་དང་སྐད་ཡིག་དེ་རྩ་མེད་གཏོང་མཁན་གཙོ་བོ་དེ་ཁོ་རང་ཚོ་ཆགས་བསྡད་ཡོད་རེད། ཡོད་པའི་རྒྱུ་མཚན་ག་རེ་ཟེར་ཁོ་ཚོ་གི་ཉི་མ་རྟག་པར་བོད་པ་བརྙན་ཐུང་བཟོ་མཁན་དེ་ཚོ་གི་ག་འདྲ་བྱེད་ཀྱི་འདུག་ལབ་ན་ར། ཨ་ནི་བོད་སྐད་ནང་ལོགས་ལ་དབྱིན་ཇི་སྐད་བླུགས་ནས་ཁོང་ཚོ་གི་བོད་སྐད་ནང་ལ་དབྱིན་ཇི་སྐད་སྤྲད་སྤྲད་བཏང་ནས་དེ་འདྲ་བྱེད་ཀྱི་འདུག་ཁོ་ཚོ། དབྱིན་ཇི་སྐད་སྤྲད་སྤྲད་གཏོང་མཁན་རྒྱུ་མཚན་ག་རེ་རེད། ཁོ་ཚོ་གི་མ་འོངས་པར་བོད་ཀྱི་སྐད་དེ་འཕྲོ་བརླག་འགྲོ་ན་བསམ་ནས་ཁོ་རང་ཚོ་བོད་ཀྱི་སྐད་ཡིག་དེ་ལ་རྩ་ནས་མ་དགའ་ནས་དབྱིན་ཇི་སྐད་ཡིག་དེ་ལ་དགའ་ནས་ར། ང་ཚོ་བོད་པ་གི་སྐད་ནང་དབྱིན་ཇི་སྐད་བླུགས་དེ་འདྲ་བྱེད་ཀྱི་རེད། ཨ་ནི་ཁོ་ཚོ་དེ་འདྲ་བྱེད་ཀྱི་འདུག་ཁོ་ཚོ་ག་ཚོད་བྱེད་ཀྱི། ང་ཚོ་བོད་པ་བརྙན་ཐུང་བཟོ་མཁན་དེ་ཚོ་དཔེ་ངོ་ཚ་བོ་རེད། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་བོད་པ་བརྙན་ཐུང་བཟོ་མཁན་ཁྱོད་ཚོ་རང་དབང་ལུང་པ་ནང་ལ་བསྡད་ཡོད་རེད་དེ། ཁྱོད་ཚོ་བོད་ཀྱི་རིག་གཞུང་ལ་རྩ་ནས་དགའ་མ། ཁྱོད་ཚོ་ཉི་མ་རྟག་པར་གོས་ཐུང་དང་སྟོད་ཐུང་གོན་ནས་ཁྱོད་ཚོ་གི་ང་ཚོ་བོད་པ་གི་ཕྱུ་པ་གོན་གི་མེད་ཨ། ཁྱོད་ཚོ་ག་ཚོད་གི་ང་ཚོ་གི་བོད་པ་ཕྱུ་པ་རེད་དེ་ཚོ་ཁྱོད་ཚོ་གཟའ་ལྷག་པ་དང་འཁྲུངས་སྐར་དུས་ཆེན་འདྲ་བོར་སྐྱིད་པོ་ལ་གོན་ནས་ལམ་སང་དཔེ་བཞག་ཡོད་དེ་ཚོ་ཚང་མ། ཁྱོད་ཚོ་བོད་ཀྱི་རིག་གཞུང་ལ་དངོས་གནས་ཀྱི་རིག་གཞུང་སྲུང་སྐྱོབ། རིག་གཞུང་ལ་དེ་འདྲའི་དགའ་ནས་བོད་ནང་ནས་རིག་གཞུང་འཕྲོ་བརླག་འགྲོ་གི་འདུག་ཅིག་བོད་ཡིག་འཕྲོ་བརླག་འགྲོ་གི་འདུག་དེ་འདྲའི་གི་སེམས་ཤུགས་ཅིག་ཡོད་ན་ཨ་ནི་ཁྱོད་རང་ཚོ་གི་བོད་སྐད་གཙང་མ་གཙང་རྐྱང་རྒྱག་གི་ར། ཨ་ནི་ཁྱོད་རང་ཚོ་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལ་ཡོད་མཁན་གྱི་བོད་པ་བརྙན་ཐུང་བཟོ་མཁན་དེ་ཚོ་གི་ཨ་ནི་དབྱིན་ཇི་སྐད་དང་བོད་སྐད་གཉིས་སྤྲད་སྤྲད་བཏང་ནས་དབྱིན་ཇི་ཚིག་རེ་རེ་ལ་བོད་པ་བོད་སྐད་ཚིག་རེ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 ་བཤད་ནས་ཁོང་ཚོ་གི་མ་འོངས་པ་སྐད་དེ་འཕྲོ་བརླག་འགྲོ་ཡག་གི་ཆེད་དུ་ཁྱོད་ཚོ་དེ་བྱེད་ཀྱི་འདུག་ཁྱོད་ཚོ་བརྙན་ཐུང་བཟོ་མཁན་དེ་ཚོ་གི་བོད་སྐད་དང་དབྱིན་ཇི་སྐད་སྤྲད་སྤྲད་ཞིག་རྒྱག་ཨ་ནི་དེ་བརྙན་ཐུང་གི་འོག་ལ་ག་རེ་མཆན་འབྲི་གི་ཡོད་ར། མཆན་འབྲི་མཁན་བོད་པ་དེ་ཚོ་གི་བོད་ཡིག་ཤེས་ཀྱི་ཡོད་ར། ད་ཁོ་ཚོ་བོད་ཡིག་ཤེས་ཀྱི་མེད་པ་མ་རེད། བོད་ཡིག་ཤེས་ཀྱི་ཡོད་ར། བོད་ཡིག་ཤེས་ཀྱི་ཡོད་ན་ཁོང་ཚོ་གི་ཁྱོད་ཚོ་གི་དབྱིན་ཇི་འབྲི་དེ་འདྲ་བྱེད་ཀྱི་འདུག་ཨ་ནི། ང་རང་ཚོ་ག་རེ་ཟེར་གི། ང་རང་ཚོ་གི་སྲུང་སྐྱོབ་བྱེད་ཡ་དེ་ང་ཚོ་བོད་ཀྱི་རིག་གཞུང་སྲུང་སྐྱོབ་བྱེད་དགོས་རེད་དང་ཡང་ན་དབྱིན་ཇི་གི་རིག་གཞུང་དེ་དབྱིན་ཇི་གི་སྐད་ཡིག་དང་དེ་ཚོ་སྲུང་སྐྱོབ་བྱེད་དགོས་ཀྱི་རེད། སོ་སོ་ག་རེ་ཟེར་བོད་ཀྱི་སྐད་ཡིག་དང་རིག་གཞུང་ལ་རྩ་ནས་དགའ་གི་མེད། དངོས་གནས་དྲང་གནས་ཀྱི་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་ཤེས་བྱ་ལུང་པ་ལ་བསྡད་མཁན་བོད་པ་དེ་ཚོ་ད་ཡིན་དང་ཡིན། ཕྱི་ལོགས་ནང་ལོགས་ཚང་མ་ལ་དབྱིན་ཇི་སྐད་སྐྱིད་པོ་རྒྱག་སྐྲ་སྤུ་ར་སེར་པོ་བཟོ། མིག་སྤུ་ར་ནག་པོ་བཟོ། གཟུགས་པོ་ཚང་མ་ལ་རི་མོ་འདྲ་མི་འདྲ་བྲིས་ནས་བོད་པ་རེད་བསམ་བསམ་ཁོ་རང་ཡོད་མ་རེད། བོད་ཀྱི་རིག་གཞུང་དེ་འདྲའི་འཕྲོ་བརླག་གཏོང་གི་རེད། ཁྱོད་ཚོ་སུས་བཙན་པོ་བྱས་ནས་འཕྲོ་བརླག་གཏོང་གི་རེད། ཁྱོད་རང་ཚོ་རང་སུ་གཅིག་གིས་བཙན་པོ་བྱེད་མཁན་ཡོད་མ་རེད། ང་ཚོ་རྒྱལ་ཁབ་ད་མི་ལ་ཤོར་ར། ཡིན་ནའང་སོ་སོ་གི་ཆོས་དང་རིག་གཞུང་དང་སྐད་དང་ཡི་གེ་ལ་དེ་སོ་སོའི་ཁ་ནང་ལ་ཡོད་རེད། ད་སོ་སོའི་ཁ་ནང་ལ་རེད། དེ་སྲུང་སྐྱོབ་བྱས་ན་སྲུང་སྐྱོབ་བྱེད་ཆོག་གི་རེད། ང་ཚོ་གི་ར། ང་རང་ཚོ་བོད་སྐད་གཙང་མ་གཙང་རྐྱང་རྒྱག་ཁྱོད་རང་ཚོ་ན་བོད་སྐད་གཙང་མ་གཙང་རྐྱང་ཅིག་རྒྱབ། སོ་སོ་གི་བོད་ཡིག་ཡག་པོ་ཅིག་བྲིས། དེ་འདྲ་བྱས་ན། ངས་དབྱིན་ཇི་སྐད་དེ་སྡུག་ཅག་རེད་ལབ་གི་མེད། ད་དབྱིན་ཇི་སྐད་དང་ཧིན་དི་སྐད་དང་མི་རིགས་གཞན་པ་སྐད་ག་ཚོད་ཤེས་ན་དཔེ་ཡག་པོ་རེད། ཡིན་ནའང་དེ་ཚོ་མི་རིགས་གཞན་པ་དེ་ཚོ་ཐུག་ཡ་ག་ཚོད་ང་ཚོ་གི་སྐད་དེ་རྒྱག་དགོས་གི་རེད། སོ་སོ་བོད་པ་ནང་ལོགས་ལ་ཐུག་ཡ་ག་ཚོད་ཨ་ནི་བོད་སྐད་གཙང་མ་གཙང་རྐྱང་རྒྱག་གི་རེད། དངོས་གནས་བོད་ཀྱི་རིག་གཞུང་ལ་དེ་འདྲའི་གི་མཐོང་ཆེན་ཡོད་མ། ཨ་ནི་བོད་ཀྱི་གོས་ལོག་གོན་གི་རེད། བོད་ཀྱི་རྒྱན་ཆ་དེ་ཚོ་ཡང་བཏགས་དགོས་ར། ཁྱོད་ཚོ་དེ་འདྲ་མིན་ད། ཁྱོད་ཚོ་འདི་རྒྱ་གར་ལུང་པ་དང་ཕྱི་རྒྱལ་ལུང་པ་ལ་བསྡད་མཁན་བོད་པ་དེ་ཚོ་ཕར་ལྟ་ན་བོད་པ་ནང་བཞིན་གཅིག་པོ་མཐོང་མི་འདུག་སྐྲ་སྤུ་ར་སེར་པོ་རྒྱག་གཟུགས་པོ་ཚང་མ་གོས་ཐུང་སྟོད་ཐུང་དབྱིན་ཇི་རྙིང་པ་གོས་ལོག་འདྲ་པོ་དེ་འདྲའི་གོན། སྐད་ཚང་མ་གང་བྱུང་མང་བྱུང་རྒྱག་ག་འདྲ་བྱེད་ཀྱི་འདུག་ཁྱོད་ཚོ་ངོ་ཚ་གི་མི་འདུག་ད་དུང་ཅིག་བོད་ནང་ལ་ཁ་མ་བལྟས་ནས་སྐད་ཆ་བཤད། བོད་ནང་ལ་རིག་གཞུང་འཕྲོ་བརླག་འགྲོ་གི་འདུག་ལབ་སྐད་ཆ། རིག་གཞུང་འཕྲོ་བརླག་ཁྱོད་རང་ཚོ་གཏོང་གི་འདུག་ང་ཚོ་ང་བོད་ནས་སླེབས་རྒྱུ་རེད། ངས་ཧ་གོ་ཡོད། བོད་ནང་ལ་རིག་གཞུང་ག་ཚོད་ཡོད་མེད། བོད་ནང་ལ་བསམ་བློ་བཏང་ན་གནམ་གྲུ་རེད། མེ་འཁོར་རེད། མགྲོན་ཁང་རེད། ཟ་ཁང་རེད། རེད་བ། དེ་མིན་ན་ཚ་ནས་ང་ཚོ་ཅོག་ལེ་དེ་ཞེ་རི་འདུག་ཞེ་རི་ཞེ་རི་ཟེར་ཡ་དེ་ཚོ་གང་ལ་ཡང་ང་ཚོ་བོད་ཡིག་བྲིས་ཡོད་རེད། ད་བོད་ཡིག་བྲིས་ཡོད་རེད། བཙན་བྱོལ་སྤྱི་ཚོགས་ནང་ལ་སླེབས་ཚར་ན་ག་རེ་བྱས་ན་ཁྱོད་ཚོ་ཟ་ཁང་བཙུགས་ན་ཚོང་ཁང་བཙུགས་ན། ག་རེ་བཙུགས་ན་ཚང་མ་ཚུར་བུ་ཁྱོད་ཚོ་དབྱིན་ཇི་ཡི་གེ་དེ་ཨང་དང་པོ་ལ་བརྩི་གི་མ་རེད། བོད་པ་ཡི་གེ་དེ་ཨང་དང་པོ་ལ་བརྩི་གི་མི་འདུག་ཁྱོད་ཚོ། ད་ད་ལྟ་ངས་ཁྱོད་ཚོ་ན་དངོས་གནས་བཙུགས་ན། ང་རང་ཚོ་བོད་པ་བརྙན་ཐུང་བཟོ་མཁན་དེ་ཚོ། ངས་སྔ་མ་བོད་པ་བརྙན་ཐུང་བཟོ་མཁན་དེ་ཚོ་གི་བརྙན་ཐུང་དཔེ་ལྟ་གི་ཡོད། ད་ང་རང་ལྟ་གི་ཡོད། དངོས་གནས་བརྙན་ཐུང་དེ་ཚོ་ཡག་པོ་འདྲ་འདུག་ཡ་མ་ལྟ་གི་ཡོད། དེ་ཡིན་ན་ག་རེ་ཕན་གི་རེད། ཁོ་ཚོ་གི་བརྙན་ཐུང་ལྟ་ཡ་གི་ང་རང་དཔེ་སེམས་པ་སྐྱིད་པོ་འདུག་ག་རེ་ལབ་ན་བོད་པ་གི་བོད་པ་གི་རིག་གཞུང་ལ་མཐོང་ཆུང་བྱེད། བོད་པ་གི་བོད་པ་གི་སྐད་ཡིག་ལ་མཐོང་ཆུང་བྱེད། ཁོང་ཚོ་གི་བོད་སྐད་རེ་རེ་ནང་ལ་དབྱིན་ཇི་ཚིག་རེ་རེ་རེ་བླུག་གི། ད་འཛམ་བུ་གླིང་གི་ནང་ལ་སྐད་དཔེ་མང་པོ་ཡོད་རེད་ར། ཡིན་གཅིག་མིན་གཉིས་དབྱིན་ཇི་སྐད་བླུག་དགོས་ག་རེ་རེད། མགོ་སེར་གི་སྐད་བླུག་ནས་ཞེ་པོ་ཅིག་ཁྱོད་ཚོ་དབྱིན་ཇི་ལ་དཔེ་དགའ་གི་འདུག་ཡ། ཁྱོད་རང་ཚོ་ཧ་གོ་སོང་། ད་ཁྱོད་རང་ཚོ་བོད་ནང་གི་མི་ལ་ཁ་བཏང་བ་གི་སྐད་ཆ་དེ་ཁྱོད་རང་ཚོ་ལབ་མི་འདུག་རྩ་བ་ནས་ལབ་ཡོད་མ་རེད། ཧ་གོ་སོང་། རིག་གཞུང་འཕྲོ་བརླག་གཏོང་མཁན་ལྟེ་བ་དེ་ཁྱོད་རང་ཚོ་རེད་འདུག་བོད་ནང་ལ་སྐྱེས་སོང་ན་ཡ་བོད་ཡིག་སྦྱོང་གི་མི་འདུག་གཅིག་གཅིག་གཅིག་གཉིས་གཅིག་མི་འདུག་སོང་ན་ཁྱོད་རང་ཚོ་ག་ཞིག་ནས་བོད་ཡིག་སྦྱོང་གི་མེད། ཁྱོད་རང་ཚོ་ག་ཞིག་ནས་བོད་སྐད་རྒྱག་གི་མེད་ཨ། དེ་ར་ཁྱོད་རང་ཚོ་བོད་ནང་གི་མི་གསར་བ་ཅིག་རྒྱ་གར་ནང་པ་སླེབས་ན་ཨ་མདོ་སྐད་དང་ཁམས་པ་སྐད་འདྲ་བོ་ཅིག་ན་ན་དཔེ་དྲག་པོ་འདུག་དེ་སྐད་དེ་རྩ་བ་ནས་གོ་ས་མ་རེད་ཟེར། ག་རེ་ཟེར། བོད་སྐད་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཁྱོད་ཚོ་དགའ་གི་ཡོད་མ་རེད། གཞན་སྐད་དྲག་པོ་ཏ་མིལ་ནཱ་ཌུ་སྐད་དང་ཀ་ན་ཊ་སྐད་དང་ཧིན་དི་སྐད་དང་དབྱིན་ཇི་སྐད་ཚོ་ག་འདྲ་དྲག་པོ་འདུག་ཁྱོད་ཚོ་དྲག་པོ་འདུག་ལབ་གི་འདུག་དྲག་པོ་འདུག་ལབ་གི་མི་འདུག་ཨ། གཙོ་བོ་དེ་བོད་པ་བརྙན་ཐུང་བཟོ་མཁན་དེ་ཚོ་དངོས་གནས་དྲང་གནས་དཔེ་མ་ཚད་ངོ་ཚ་དགོས་ས་རེད་ད། ཁོ་རང་ཚོ་གི་བརྙན་ཐུང་ཉི་མ། བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད། བོད་ཀྱི་རིག་གཞུང་སྲུང་སྐྱོབ་བྱེད་དགོས་རེད། ད་ལྟ་བོད་ནང་གི་བོད་པ་དེ་ཚོ་གི་རྒྱ་མིའི་སྐད་རྒྱག་ནས་གཅིག་བྱས་ན་གཉིས་བྱས་ན། ཁྱོད་རང་ཚོ་ག་རེ་བྱས་ཉི་མ་རྟག་པར་དབྱིན་ཇི་སྐད་སྤྲད་དགོས་ཡ། བོད་སྐད་ནང་ལ་དབྱིན་ཇི་སྐད་སྤྲད་དགོས་དེ་ག་རེ་བྱས་ནས་སྤྲད་དགོས་རེད། སྤྲད་དགོས་ཡ་རྒྱུ་མཚན་ག་རེ། ཁྱོད་ཚོ་བོད་སྐད་མ་ཤེས་པ་རེད་པས་ལབ་ན། བོད་སྐད་མ་ཤེས་པ་མ་རེད། ཁྱོད་ཚོ་བོད་སྐད་ཤེས་ཀྱི་ཡོད་རེད་ད། ཤེས་ཀྱི་ཡོད་རེད་ད། ཁྱོད་ཚོ་རྐང་བཙུགས་ཀྱིས་སྤྲད་ཀྱི་ཡོད་རེད་ད། དེ་རིང་ཁ་སང་ཅ་ལག་དེ་ཚོ་གི་ད་ཐ་སྙད་དེ་འདྲ་ཡོད་རེད། ཐ་སྙད་དེ་ཚོ་ཚང་མ་ང་ཚོ་དཔེ་བསམ་བློ་ཞིག་བཏང་ན། ང་ཚོ་པར་ཆས་ཟེར་ཡ་འདྲ་བོ་དང་། ཁ་པར་ཟེར་ཡ་འདྲ་བོ་དང་། འོ་ཡ། ཨ་ནི་དེ་ནང་བཞིན་ག་རེ། ང་ཚོ་གི་བརྙན་ཐུང་བཟོ་ཡ་ག་དེ་ནང་ལ་ཚོགས་ཞུགས་བྱེད་རོགས་ཟེར་ཡ་འདྲ་བོ་དང་། དགའ་རྟགས་སྤྲད་རོགས་ཟེར་ཡ་འདྲ་བོ་དང་། དེ་འདྲ་མང་པོ་ཡོད་ར། དེ་ཚོ་ཚང་མ་དེ་ཁྱོད་ཚོ་དབྱིན་ཇི་མགོ་སེར་གི་སྐད་བེད་སྤྱོད་གཏོང་གི་ཡ། ཁྱོད་ཚོ་གི་ག་འདྲ་བྱེད་ཀྱི་ཡོད། ཁྱོད་ཚོ་གི་ལབ་ན་འདི་ལབ་ན། ང་ཚོ་ག་རེ་ཁག་ཡོད་རེད། ང་ཚོ་བོད་ནང་ལ་བསྡད་ཡོད་མ་རེད། ང་ཚོ་རྒྱ་གར་ལུང་པ་དང་ཕྱི་རྒྱལ་ལུང་པ་དེ་རེད། ང་ཚོ་རྟག་པར་དབྱིན་ཇི་སྐད་དང་ཧིན་དི་སྐད་རྒྱག་དུས་ག་ལ་བོད་སྐད་ནང་ལ་དབྱིན་ཇི་སྐད་དེ་ཤོར་འགྲོ་གི་འདུག་ལབ་གི་འདུག་ཤོར་འགྲོ་གི་འདུག་ལབ་དེ་རྫུན་མ་རྫུན་རྐྱང་རེད་འདུག་ད་རྫུན་མ་རྫུན་རྐྱང་ཡིན་པའི་རྒྱུ་མཚན་ག་ཚོད་ཤོར་གི་ཡོད་ན། ཁྱོད་རང་ཚོ་གི་དབྱིན་ཇི་སྐད་རྒྱག་ཡའི་སྐབས་སུ་ཡང་ནི་བོད་སྐད་ཤོར་གི་རེད། རྟག་པར་བོད་སྐད་རྒྱག་གི་ཡོད་རེད། དབྱིན་ཇི་སྐད་རྒྱག་ཡའི་སྐབས་སུ་ཁྱོད་ཚོ་གི་བོད་སྐད་ཚིག་གཅིག་ཤོར་མི་འདུག་ད་བོད་སྐད་ཚིག་གཅིག་ཤོར་མི། དབྱིན་ཇི་དག་མ་ཐག་ཆོད་རྒྱག་གི་འདུག་ར། ཧིན་དི་སྐད་རྒྱག་ཡའི་སྐབས་སུ་ཁྱོད་ཚོ་གི་ཧིན་དི་སྐད་དག་མ་ཐག་ཆོད་རྒྱག་གི་འདུག་མ་རེད། དེ་ནང་ལ་བོད་སྐད་ཚིག་གཅིག་མི་འདུག་ཁྱོད་ཚོ་གི་མི་རིགས་གཞན་པ་གི་རིག་གཞུང་དང་སྐད་ཡིག་དེ་དེ་འདྲའི་སྲུང་སྐྱོབ་ཡག་པོ་བྱེད་ཀྱི་འདུག་ད་ཁྱོད་རང་སོ་སོའི་རིག་གཞུང་ཡིན་པ་ནང་བཞིན། དབྱིན་ཇི་སྐད་རྒྱག་གི་དེ་ནང་ལ་བོད་སྐད་ཚིག་གཅིག་ཤོར་གི་མ། ད་བོད་སྐད་རྒྱག་ཡའི་སྐབས་སུ་ཨ་ནི་ཁྱོད་ཚོ་གཞི་ནས་དེ་ནང་ལ་ད་དབྱིན་ཇི་བླུག་གི་རེད། ཧིན་དི་བླུག་གི་རེད། ག་རེ་ཡིན་ན་བླུགས་ནས། ཨ་ནི་གང་བྱུང་མང་བྱུང་པུ་ར་བྱས་ནས། ཨ་ནི་གནམ་གྱི་སྟེང་དང་གོས་ལོག་གང་ཐོག་ཚང་མ་ཕྱི་རྒྱལ་མགོ་སེར་གི་ཆེ་མཐོང་ནང་བཞིན་ལྟ་བ་ན། རྒྱ་གར་གི་ལྟ་བ། དབྱིན་ཇི་གི་ལྟ་བ། དེ་སྐད་ནས་པུ་ར་གཉིས་ཀྱི་ར་མ་ལུག་ཨ་ནི་ཁྱོད་ཚོ་དེ་འདྲ་བྱེད་ཀྱི་འདུག་དེ་ཁྱོད་ཚོ་རིག་གཞུང་། ཁྱོད་རང་ཚོ་རིག་གཞུང་ག་འདྲ་སྲུང་སྐྱོབ་བྱེད་ཀྱི་འདུག་ཁྱོད་རང་ཚོ་སོ་སོ་སོ་ལ་མཛུབ་གུ་བཙུགས་རེད། སོ་སོ་སོ་ལ་མཛུབ་གུ་བཙུགས་རེད། བོད་ནང་གི་མི་དེ་ཚོ། བོད་ནང་གི་མི་དེ་ཚོ་སོ་སོ་རིག་གཞུང་སྲུང་སྐྱོབ་ག་འདྲ་ཡག་པོ་ཡོད་རེད། ང་ཚོ་བོད་ནས་ཡོད་ར། ང་ཚོ་ཧ་གོ་ར། བོད་ནས་ང་ཚོ་ནམ་རྒྱུན་བོད་སྐད་རྒྱག་ཡའི་སྐབས་སུ་བོད་སྐད་གཙང་མ་གཙང་རྐྱང་རྒྱག་ཡ་ཡིན་པ་རེད། ཡང་ཐ་སྙད་གསར་པ་དེ་འདྲ་ཡོད་ར། ཅ་ལག་གསར་པ་གི་དེ་འདྲ་མིན། ང་ཚོ་བོད་སྐད་ནང་ལ་མེད་རྒྱུ་དེ་ཚོ་ཡང་ཐ་སྙད་གསར་པ་བཟོས་ནས་ཐ་སྙད་གསར་པ་བླུགས་ཡོད་རེད། ང་ཚོ་བོད་པ་དེ་ཚོ་བོད་ནང་ལ། ཨ་ནི་ག་ཚོད་བོད་པ་གི་ཚོང་པ་ནང་ལ་འགྲོ་བ་ཀྱང་། ཚོང་ཁང་ནང་ལ་འགྲོ་གི་ར། ཨ་ནི་ང་ཚོ་གི་སྒམ་ཆུང་ཆུང་ཞིག་ཕ་གི་ལ་བཏགས་ཤོག་རེད་པ། ད་ཚོང་པ་ཉོ་མཁན་དེ་གི་ག་ཚོད་བོད་སྐད་ནང་ལ་ད་རྒྱ་སྐད་འདྲ་བོ་དབྱིན་ཇི་སྐད་འདྲ་བོ་ཅིག་ཤོར་སོང་བ་ཡིན་ན། ཨ་ནི་ཁོ་ལ་པེ་ཤག་ཅིག་ཕར་ལོག་ལོག་སྤྲད་ཡ་རེད། འོ་དེ་ལོག་ལོག་སྤྲད་གི་མ་རེད། ང་ཚོ་དེ་འདྲའི་ཁྲིམས་ཡག་པོ་བཟོས་རེད་བོད་ནང་ལ། ག་རེ་ཟེར་ག་ང་རང་ཚོ་གི་ཆོས་དང་རིག་གཞུང་སྐད་དང་ཆོས་དང་རིག་གཞུང་ལ་སོགས་པ་ང་ཚོ་བོད་ཀྱི་ཅིག་ཐུན་མོང་མ་ཡིན་པའི་ངོ་བོ་དེ་རྩ་བ་དངོས་གནས་དེ་སྐད་དང་ཡི་གེ་གཉིས་པོ་ལ་ཐུག་དེ་རེད། སྐད་དང་ཡི་གེ་གཉིས་པོ་ང་ཚོ་སྲུང་སྐྱོབ་བྱེད་ཡ་ཆེད་དུ་ང་ཚོ་དབུ་མའི་ལམ་རྩོད་གི་ཡིན་ལབ་གི་ཡོད་ར། འོ་དེ་འདྲ་ཅིག་དེ། ཡང་ཁྱོད་རང་ཚོ་གི་དེ་རྩ་མེད་གཏོང་གི་འདུག་ཁྱོད་རང་ཚོ་ད་དུང་གི་ཁྱོད་རང་ཚོ་ག་ལ་ཡོད་ན། བོད་ནང་ལ་ཅིག་བོད་ཡིག་རྩ་མེད་གཏོང་ཡ་དང་བོད་སྐད་རྩ་མེད་གཏོང་ཡ་དང་བོད་ཀྱི་རིག་གཞུང་རྩ་མེད་གཏོང་ཡ་རྦད་དེ་བོད་དེ་རྩ་བ་ནས་མེད་པ་བཟོ་གི་ཡོད་ལབ་ནས་ག་ས་ག་ལ་འགྲོ་ནས་སྐད་རྒྱག་གི་འདུག་ཁྱོད་རང་ཚོ། ཁྱོད་ཚོ་ག་ས་ག་ལ་འགྲོ་ནས་སྐད་རྒྱག་ཡ་དེ་ད་ཡག་པོ་རེད། ཡིན་ན་ཁྱོད་རང་ཚོ་གི་སྐད་རྒྱག་ཡ་སྐབས་སུ་གཅིག་པུས་འཆི་བ་གང་གི་ཡོད། སྐད་རྒྱག་ཡ་སྐབས་སུ་གཅིག་པུས་ཁྱོད་ཚོ་བོད་སྐད་འདྲ་བོ་ཅིག་བཤད་གི་རེད་མ་གཏོགས། ཨ་ནི་དེ་སྐད་དེ་རྒྱག་ཚར་བའི་རྗེས་ལ་ཨ་ནི་ཕར་ལ་ཡང་ཁྱོད་ཚོ་དབྱིན་ཇི་མགོ་སེར་ནང་བཞིན་བྱས་ནས་བསྡད་དུས་ཡ་ཕྱི་རྒྱལ་ལུང་པ་ནང་གི་བོད་པ་དེ་ཚོ་ངོ་ཚ་གི་མི་འདུག་དཔེ་ངོ་ཚ་དགོས་ས་རེད། ད་དངོས་གནས་དྲང་གནས་སོ་སོ་བོད་པ་ཡིན་པ་གི་རྩ་བ་ནས་མི་འདུག་ཁྱོད་ཚོ་གི་དབྱིངས་ཚང་མ་དེ་ག་རེ་རྒྱ་གར་གི་ལྟ་བ་དང་དབྱིན་ཇི་གི་ལྟ་བ་ལ་དབྱིངས་ཞུགས་ཚར་འདུག་ད་བོད་ནང་གི་བོད་པ་གཅིག་གི་ག་རེ་རྒྱ་མི་སྐད་འདྲ་བོ་དང་ཅིག་རྒྱ་མི་གཞས་འདྲ་བོ་ཅིག་བཏང་ན། ཨ་ནི་ཁྱོད་ཚོ་སྐད་ཁ་སང་དེ་བོད་པ་རེད་དང་རྒྱ་མི་རེད་ལྟ་ད་བོད་སྐད་རྒྱག་གི་མི་འདུག་ཨ་ནི་བོད་སྐད་ལ་ཡ་དེ་ཡིན་གཅིག་མིན་རྒྱ་མི་སྐད་གཅིག་པུ་རྒྱག་ཆོག་གི་མ་གཏོགས། ཨ་ནི་རྒྱ་སྐད་གཞན་པ་སྐད་རྒྱག་ཆོག་གི་ལ་ཡ་དེ་འདྲ་ག་བ་ཡོད་རེད། སྐད་ག་འདྲས་ཀྱི་བོད་སྐད་ནང་ལ་སྤྲད་རེས་བཏང་ཨ་ནི་བོད་སྐད་དེ་འཕྲོ་བརླག་འགྲོ་གི་ཡོད་རེད། སྐད་ག་འདྲས་ཀྱི་བོད་སྐད་ནང་ཁྱོད་རང་ཚོ། ད་ལྟ་ཁྱོད་རང་ཚོ་སྐད་ཆ་བཤད་སྐབས་སུ་ཁྱོད་རང་ཚོ་རྒྱ་གར་ལུང་པ་དང་ཕྱི་རྒྱལ་ལུང་པ་དང་གི་བོད་པ་དེ་ཚོ་སྐད་ཆ་བཤད་སྐབས་སུ་ཕྱེད་ཀ་དབྱིན་ཇི་སྐད། ཕྱེད་ཀ་བོད་སྐད། དེ་འདྲ་ཕྱེད་ཀ་ཕྱེད་ཀ་གཅིག་པུ་རྒྱག་ཡོད་རེད། ད་ཁྱོད་རང་ཚོ་བོད་སྐད་ཆ་ཚང་བ་ཅིག་གཅིག་རྒྱག་ཡོད་མ་རེད་ཁྱོད་ཚོ། ཡང་ནི་མ་འོངས་པ་ག་ལེ་ག་ལེ་བྱས་ནས་མི་རབས་རྗེས་མ་ཁྱོད་ཚོ་གི་སྤུ་གུ་སྤུ་གུ་དེ་ཚོ་ནི་བོད་སྐད་ཕྱེད་ཀ་དེ་ཡང་མེད་པ་ཞིག་རྦད་དེ་ཁོ་རང་དབྱིན་ཇི་སྐད་འདྲ་བོ་ཅིག་ཆགས། ཨ་ནི་ཉི་མ་གཅིག་ཁྱོད་བོད་པ་རེད་པས། བོད་སྐད་ཤེས་ཀྱི་ཡོད་པས་ལབ་ན། ང་བོད་སྐད་ཤེས་ཀྱི་མེད་ག་ལ། ང་ཨ་ཕ་ཨ་མ་གིས་བསླབ་མ་སོང་ལབ་དེ་འདྲ་ཅིག་ཆགས་ཀྱི་རེད། ད་དེ་འགན་དེ་ཁྱོད་རང་ཚོ་ལ་ཡོད་རེད། ད་དེ་འགན་དེ་ཁྱོད་རང་ཚོ་ལ་ཡོད་རེད། ང་ཚོ་ནམ་རྒྱུན་ག་དུས་ན་སོང་ན་ང་ཚོ་གི་བོད་ཀྱི་སྐད་དང་ཡི་གེ་གཉིས་པོ་དེ་མི་རབས་ནས་མི་རབས་བར་ན་གནས་དགོས་ཀྱི་ཡོད་རེད་ཟེར། ང་ཚོ་མི་རིགས་ཀྱི་སྐད་དང་ཡི་གེ་གཉིས་པོ་ཡོད་ན་ང་ནི་ང་ཚོ་བོད་པ་དེ་བརླག་གི་མ་རེད་ཟེར། ང་ཚོ་འཛམ་གླིང་སྒང་ནས་བོད་པ་ལབ་ཡ་དེ་བརླག་ཡ་ཡོད་མ་རེད་ཟེར། ང་ཚོ་སྐད་ཆ་ད་ག་རང་རེད་ཡ། མི་རིགས་ཀྱི་རྩ་མེད་གཏོང་དགོས་ན་སྐད་དང་ཡི་གེ་གཉིས་པོ་རྩ་མེད་གཏོང་དགོས། རྒྱ་མི་གི་སྐད་དང་ཡི་གེ་གཉིས་པོ་རྩ་མེད་གཏོང་བ་གི་བསམ་བློ་གཏོང་དགོས་རེད། ང་ཚོ་ག་ཚོད་སེམས་ཁྲལ་བྱེད་ཀྱི་འདུག་ཁྱོད་རང་ཚོ་རང་དབང་ལུང་པ་ཡོད་བཞིན་དུ་སྐད་དང་ཡི་གེ་གཉིས་པོ་ག་ཚོད་རྩ་མེད་གཏོང་གི་འདུག་ཁྱོད་ཚོ་ཉི་མ་རེ་རེ་ལ། ཁྱོད་ཚོ་ཉི་མ་རེ་རེ་ལ་ང་ཚོ་རྒྱ་གར་ལུང་པ་དང་བོད་པ་ཕྱི་རྒྱལ་ལུང་པ་ནང་གི་བོད་པ་དེ་ཚོ་ཉི་མ་རེ་རེ་ལ་སྐད་ཆ་བཤད་གི། དེ་ནང་དབྱིན་ཇི་སྐད་ག་ཚོད་སྤྲད་གི་ཡོད། ཧིན་དི་སྐད་ག་ཚོད་སྤྲད་གི་ཡོད། བོད་སྐད་ག་ཚོད་འཕྲོ་བརླག་གཏོང་ཡོད། སོ་སོ་སོ་ལ་བསམ་བློ་གཏོང་དང་། ཁྱོད་ཚོ་གི་བརྙན་ཐུང་ལ་ལྟ་ཡ་གི་ང་ཚོ་དཔེ་ཉོ་གི་འདུག་བོད་ནང་ནས་ལེན་གི་མི་ར་ང་ཚོ་དཔེ་ཉོ་གི་འདུག་ཁྱོད་ཚོ་གི་བརྙན་ཐུང་ལྟ་ཡ་གི་ཡ་ད་འདི་ཚོ་ལྟ་ད། བོད་སྐད་འཕྲོ་བརླག་གཏོང་ཙང་ད་ངས་འདི་བརྙན་ཐུང་དེ་ད་ཡ་ཡུ་ཊུབ་ནང་བླུག་ར། བླུག་ཡ་ག་ས་ཡང་ཁྱོད་ཚོ་གི་དངོས་གནས་བཤད་ན་ད་དེ་སྐད་ཆ་དེ་དཔེ་ཡག་པོ་བཤད་ཀྱི་ག་ས་བོད་སྐད་ཤེས་དགོས་ཀྱི་འདུག་བོད་ཡིག་བྲི་དགོས་འདུག་ཁྱོད་ཚོ་མཆན་བྲི་གི་མ་རེད། ཁྱོད་ཚོ་གི་ཁྱོད་ཚོ་ཡང་ག་ས་བོད་སྐད་ཡག་པོ་ཤེས་དགོས་ཀྱི་འདུག་བོད་ཡིག་ཡག་པོ་བྲི་དགོས་འདུག་ལབ་མཁན་མི་དེ་ལ་རྒྱབ་སྐྱོར་བྱེད་ཀྱི་མ་རེད། ཕ་གི་བརྙན་ཐུང་ནང་ལ་བོད་སྐད་འཕྲོ་བརླག་གཏོང་གཏོང་མཁན། དབྱིན་ཇི་བོད་ཡིག་ཤེས་ན་དབྱིན་ཇི་གི་རྐང་བཙུགས་ཀྱི་བྲི་བསྡད་མཁན་ཡོད་ཨ། བོད་སྐད་ཤེས་ན་རྐང་བཙུགས་ཀྱི་བོད་སྐད་ནང་ལ་དབྱིན་ཇི་སྐད་བླུགས་དུས་དེ་ཚོ་ལ་ཁྱོད་ཚོ་རྒྱབ་སྐྱོར་བྱེད་ཀྱི་རེད། ག་ལེ་ར་དེ་མི་དེ་སྨྱོན་པ་འདྲ་བོ་ག་རེ་ལབ་ཡོད་རེད། ཁོ་བརྙན་ཐུང་དཔེ་ཡག་པོ་བཟོ་འདུག་ད་ལབ་ནས་བརྙན་ཐུང་བོད་པ་ང་ཚོ་རྒྱ་གར་ལུང་པ་དེ་གི་ཕྱི་རྒྱལ་ལུང་པ་དེ་གི་བོད་པ་བརྙན་ཐུང་བཟོ་མཁན་དེ་ཚོ་དབྱིན་ཇི་སྐད་ག་ཚད་བོད་སྐད་ནང་ལ་དབྱིན་ཇི་སྐད་སྤྲད་སྤྲད་བཏང་ན་བོད་སྐད་ག་ཚད་འཕྲོ་བརླག་བཏང་ན་ཁྱོད་ཚོ་ལྟད་མོ་ལྟ་མཁན་བོད་པ་དེ་ཚོ་གི་ཚིག་གཅིག་ལབ་གི་མི་འདུག་དེ་ལ་དེ་འདྲའི་མ་ཤེས་ཟེར་མཆན་གཅིག་བྲིས་མི་འདུག་ཁྱོད་རང་ཚོ་བརྙན་ཐུང་བཟོ་མཁན་དེ་གི་ཡང་ག་རེ། དབྱིན་ཇི་སྐད་དུ་བོད་སྐད་སྤྲད་སྤྲད་བྱས། ཨ་ནི་མཆན་འབྲི་མཁན་དེ་ཚོ་གི་ཡང་བོད་ཡིག་ཤེས་ན་ཡང་བོད་ཡིག་མ་འབྲི་བ་ཅིག་དབྱིན་ཇི་སྐད་གཅིག་པུ་བྲིས་འདུག་དེ་ཁྱོད་ཚོ་ག་རེ་བྱེད་རེད། དེ་ཁྱོད་ཚོ་རྐང་བཙུགས་ང་ཚོ་བོད་པ་ལ་སྡུག་ཅག་བྱེད་གི་རེད། མ་འོངས་པ་ང་ཚོ་བོད་ལ་དེ་དབྱིན་ཇི་མགོ་སེར་ནང་བཞིན་ཅིག་ཆགས་ཡག་གི་བསམ་བློ་གཏོང་ད། ཁྱོད་ཚོ་བསམ་བློ་གཏོང་ད། ད་ངས་འདི་བརྙན་ཐུང་དེ་ཡར་བླུག་ཡག་གི་ཡང་ཁྱོད་ཚོ་གི་ ཅན་ནང་ལ་ཁྱོད་ཚོ་ག་རེ་བྲིས་གི་རེད། ཡང་ཁྱོད་ཚོ་གི་དེ་ཀུ་ཤུ་དེ་དཔེ་སྡུག་ཅག་རེད་འདུག་འདྲ་མི་འདྲ་ཅིག་ལབ་གི་འདུག་འདི་ལབ་གི་རེད། ཁྱོད་ཚོ་གི་མཆན་ཚང་མ་ཁྱོད་ཚོ་བོད་ཡིག་ཤེས་ན་ཁྱོད་ཚོ་ཨིན་ཇི་ནང་ལ་བྲིས་གི་རེད། ངས་ཧ་གོ། ཁྱོད་ཚོ་གི་སྤྱོད་པ་དེ་ངས་ཧ་གོ་ར། ཁྱོད་ཚོ་གི་སྤྱོད་པ་དེ་ཧ་གོ་ར། ད་ཁྱོད་རང་ཚོ་དངོས་གནས་བཤད་ན་ད་དེ་གོང་ལ་ཁྱོད་ཚོ་ན་བོད་ནང་ལ་གཅིག་གཅིག་ན་གཉིས་གཅིག་ན་གཅིག་པུ་མ་ལབ་པ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་བོད་སྐད་འཕྲོ་བརླག་གཏོང་མཁན། བོད་ཡིག་འཕྲོ་བརླག་གཏོང་མཁན། བོད་ཀྱི་རིག་གཞུང་འཕྲོ་བརླག་གཏོང་མཁན་དེ་འདྲ་གི་བོད་པ་དེ་ཚོ་ལ་ད་ཁ་གཏད་བཅག་གི་རེད། དེ་ཚོ་ལ་ལབ་གི་རེད། ད་དེ་འདྲ་བྱེད་ཉན་གི་མ་རེད་ཟེར། ང་ཚོ་བོད་ནང་ལ་ང་ཚོ་བོད་པ་གི་བོད་པ་ལ་དེ་འདྲ་ང་ཚོ་སོ་སོ་སོ་རིག་གཞུང་དེ་འདྲ་འཕྲོ་བརླག་གཏོང་ན་རྒྱ་མི་གི་ད་རིག་གཞུང་འཕྲོ་བརླག་གཏོང་ཡ་ཡིན་པ་ར། རྒྱ་མི་ང་ཚོ་བོད་རིགས་ནི་མ་རེད་བ། ཨོ་འདི་བྱེད་འདུག་ག་ནི། ཁྱོད་རང་ཚོ་ག་འདྲ་བྱས་ན་དེ་ཁྱོད་རང་བསམ་བློ་ཡག་པོ་འདུག་ང་དངོས་གནས་འདི་བརྙན་ཐུང་དེ་བཟོ་དགོས་མི་དགོས་ངས་བསམ་བློ་མང་པོ་བཏང་ཡོད་ད། ཡིན་ན་ད་ང་སེམས་པ་གི་རྩ་ནས་བཟོད་མི་འདུག་ར། དེ་སོང་བོད་པ་བརྙན་ཐུང་བཟོ་མཁན་དེ་ཚོ་དང་ཕྱི་རྒྱལ་ལུང་པ་དེ་གའི་བོད་པ་དེ་ཚོ་ཅིག་ཁ་སང་ཨ་ཅག་དེ་ལ་ཁོ་ཚོ་གི་ཁ་གཏོང་བ་སྐབས་སུ་ཁོ་རང་ཚོ་གི་ཨིན་ཇི་སྐད་ཅིག་བརྒྱབ་གི་འདུག་ཨ་ཅག་དེ་དཔེ་སྡུག་ཅག་རེད། ཨོ་ཁེ། ཨོ་ཡ། བ་སི་འདྲ་ནི་ཨིན་ཇི་སྐད་ཅིག་བརྒྱབ་གི་འདུག་དཔེ་ངོ་ཚ་ཡ་མི་ཅིག་བོད་པ་དཔེ་ངོ་ཚ་ཡ་མི་ཅིག་རེད་ད། ཁྱོད་ཚོ་གི་བོད་ཀྱི་གོས་ལོག་དེ་ཁྱོད་ཚོ་ཉི་མ་གཅིག་མ་གཏོགས་གོན་གི་མེད། ཁྱོད་ཚོ་གི་བོད་སྐད་དེ་ཁྱོད་ཚོ་ཉི་མ་གཅིག་མ་གཏོགས་ཁྱོད་ཚོ་ཤེས་གི་མེད། རྟག་པར་ཁྱོད་ཨིན་ཇི་མགོ་སེར་སྐད་ཆ་ཁྱོད་ཚོ་དེ་རྒྱལ་བ་རིན་པོ་ཆེ་བཀའ་དེ་མ་རེད། རྒྱལ་བ་རིན་པོ་ཆེ་ང་བོད་ཁོ་རང་གི་ཆོས་དང་རིག་གཞུང་གཉིས་པོ་སྲུང་སྐྱོབ་བྱེད་གི་ལབ་ཡོད་མ་གཏོགས་ཨིན་ཇི་གི་སྐད་དང་རྒྱ་གར་སྐད་སྲུང་སྐྱོབ་བྱེད་རེད། བོད་པ་དེ་ཚོ་གི་རྒྱ་གར་ལྟ་བ་ཨིན་ཇི་ལྟ་བ་ཁེལ་གི་ལབ་ཡོད་མ་རེད་ད། དེ་འདྲ་ལབ་ཡོད་མ་རེད། ཁྱོད་རང་ཚོ་དཔེ་མི་སྲིད་ངོ་ཚ་བོ་རེད་ད། བསམ་བློ་གཏོང་ན་གཏོང་རན་རེད་ད། གང་ནས་གཏོང་རན་རེད། དཔེ་མི་སྲིད་ངོ་ཚ་བོ་རེད་ཁྱོད་ཚོ། ཨོ་ཡ། ད་དེ་རིང་བརྙན་ཐུང་ད་ག་ཙམ་ཡིན།